Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སླར་ཡང་ཉི་མ་གསུམ་གྱི་ཆོས་འབྲེལ་ལེགས་གྲུབ་ཟིན་པའི་གནས་ཚུལ་དང་། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ར་སྐོར་གྱི་ནང་དུ་མཁན་པོ་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་འདས་མཆོད་སྨོན་ལམ་སྐབས་15པར་དབུ་བཞུགས་མཛད་པའི་གནས་ཚུལ་དང་། ཉེ་ཆར་བོད་ནས་ཨ་མི་རི་ཀའི་ནང་འབྱོར་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་བོད་ཀྱི་གློག་བརྙན་བཟོ་སྒྲིག་པ་དོན་གྲུབ་དབང་ཆེན་ལགས་ནང་མི་དང་མཉམ་འཛོམས་བྱུང་བའི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ནེན་སི་པེ་ལོ་སི་དང་མཇལ་འཕྲད་གནང་བའི་གནས་ཚུལ་དང་། བོད་མདོ་སྨད་གཙོས་དགོན་པར་སྐྱེས་ཕོ་6000ལྷག་ཙམ་ཞིག་གིས་རྩ་བའི་བླ་མའི་ཐུགས་དགོངས་སྒྲུབ་ཆེད་ཆང་རག་དང་རྒྱན་རྩེད་སོགས་སྤོང་རྒྱུའི་དམ་བཅའ་བཞག་ཡོད་པའི་གནས་ཚུལ་དང་། ཡང་པེ་ལི་སི་ཐན་སྐྱབས་བཅོལ་བ་ཚོ་ལ་རོགས་རམ་གནང་མཁན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཤིག་ལ་ཨི་སི་རལ་གྱིས་སྐྱོན་བརྗོད་དང་ཨ་མི་རི་ཀས་རོགས་དངུལ་མཚམས་འཇོག་བྱེད་རྒྱུའི་སྡིགས་སྐུལ་བྱས་པའི་རྐྱེན་གྱིས་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་ལ་དཀའ་ངལ་འཕྲད་ཟིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་ཁྲི་བཞི་ལྷག་ཙམ་ཞིག་ལ་དཔལ་མགོན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་ཀྱི་ཉི་མ་གསུམ་གྱི་ཆོས་འབྲེལ་ལེགས་གྲུབ་ཟིན་པའི་རྗེས་སུ་སྤྱན་རས་གཟིགས་ཀྱི་བཀའ་དབང་དང་དེ་ནང་བཞིན་སོག་རིགས་དད་ལྡན་མང་ཚོགས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་འཁོར་དབང་ཆེན་གྱི་ཆོས་རའི་ནང་ལ། ཕྱི་ཟླ་དང་པོའི་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སླར་ཡང་ཉི་མ་གསུམ་གྱི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། བོད་མིའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། ཐེངས་འདིའི་ཆོས་འབྲེལ་འདིའི་ཆེད་དུ་བྱས་པའི་གདུལ་བྱ་སོག་པོ་སེར་སྐྱ་མི་མང་600ལྷག་ཙམ་ཞིག་དང་། བོད་ནས་བོད་མི་སྟོང་ཕྲག་གསུམ་ཙམ་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མི་མང་དང་། རྒྱ་རིགས་གཙོས་པའི་ཨེ་ཤི་ཡའི་ནང་པ་དང་ནུབ་ཕྱོགས་པའི་ཡུལ་ཁག་གི་ནང་ཆོས་དོན་གཉེར་ཅན་བཅས་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་བཞི་ལྷག་ཙམ་ཞིག་ཕེབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཉིན་དང་པོར་དཔལ་མགོན་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དབུ་འཛུགས་མ་གནང་བའི་སྔོན་དེར་གསུང་ཆོས་ར་བར་ཆིབས་བསྒྱུར་གྱི་སྐབས་སུ་བོད་ཀྱི་ཟློས་གར་ཚོགས་པས་བསྟོད་དབྱངས་ཀྱི་སྒོ་ནས་ཕེབས་བསུ་ཞུས་པ་དང་། དེ་ནས་བཞུགས་ཁྲིར་མངའ་གསོལ་ཞུས་པའི་རྗེས་སུ་བོད་ཀྱི་ཟློས་གར་ཚོགས་པས་ལེགས་སྦྱར་སྐད་དུ་སྐྱབས་འགྲོའི་འདོན་དབྱངས་ཀྱི་མཆོད་དབྱངས་ཕུལ་བའི་རྗེས་ལ། ད་སངས་རྒྱས་པའི་ཆོས་ཉན་བཤད་ག་འདྲ་ཞིག་བྱས་པ་ཡིན་ནའི་གཙོ་བོ་ཉན་བཤད་གནད་དུ་འཁེལ་བ་ཞིག་ཡོང་བ་ལ་ཡང་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་རེད། འཆད་པ་པོ་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད། ཅིག་རང་གི་སྙན་གྲགས་འདོད་པའི་བཟོ་འདྲ། ཅིག་འབུལ་བ་འདོད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་བཤད་ཡག་ཆོས་བཤད་ཀྱི་ཡོད་རེད་དེ་དོན་ལ་སྡིག་པ་བསགས་ཀྱི་ཡོད་རེད། ཡང་ན་ལྷག་པར་དུ་ཡང་ཆོས་འཚོང་མཁན་ཆགས་ན་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཀྱི་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། ཆོས་འཆད་ཉན་གྱི་ཐད་ལ་གཙོ་བོ་འཆད་པ་པོ་བླ་མའི་ངོས་ནས་འཇིག་རྟེན་ཆོས་བརྒྱད་སྤོང་དགོས་པ་དང་། སློབ་མ་ཆོས་ཉན་མཁན་ཚོའི་ངོས་ནས་ཀུན་སློང་དང་དད་པ་རྣམ་པར་དག་པ་ཞིག་དགོས་གལ་ཆེན་པོ་ཡིན་སོགས་དང་། ཡང་ཆོས་ཞུ་བའི་ཁོངས་སུ་ཆེད་དུ་བྱ་བའི་གདུལ་བྱ་ཆེན་པོ་ཧོར་གྱི་ཡུལ་དང་མི་མང་རྣམས་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་སོགས་བཀའ་གནང་ཡོད་པ་རེད། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་སྐབས་ནས་ད་འབྲེལ་བ་བྱུང་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གི་ད་བླ་མ་དང་སློབ་མ་ཅིག་གི་དེ་འདྲའི་གི་ད་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་སོག་པོ་མི་དཔོན་གཅིག་སོག་པོ་དཔོན་པོ་གཅིག་གི་ད་སྲས་ལ་འཁྲུངས་བྱས་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་བསྡད་པ། ཨ་ནི་གོང་ས་ལྔ་པའི་སྐབས་ལ་ཡང་གུ་ཤྲི་ཁཱན་དང་དེ་ཚོ་ནས་ཐོག་ནས་བྱས་ནས་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གིས་ལྗགས་རྩོམ་གནང་བའི་པཎ་གྲུབ་17གྱི་གསོལ་འདེབས་ཀྱི་བཤད་ཁྲིད་གནང་བའི་རྗེས་ལ། ད་རེས་འཆད་རྒྱུའི་གསུང་ཆོས་བྱང་ཆུབ་སེམས་འགྲེལ་འདི་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་གྱི་ཐོག་ལ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་སྟེ་གསུང་ཆོས་དངོས་གཞི་དབུ་འཛུགས་གནང་ཡོད་པ་རེད། དཔེ་ཆ་བལྟས་ཟེར་དུས་ཙང་ནས་ཅིག་ཆོ་ག་བློ་འཛིན་བྱས་བཟོ་འདྲ་ཅིག་འདོན་ཆོག་རོ་ཅིག་ཟིན་བསྡད་བཟོ་འདྲ་དེ་ཚོ་གྲས་ཡག་པོ་ད་རེད་དེ། ཡིན་ནའི་དེ་ཞིབ་ཞིབ་ནམ་འཕང་ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་ལ་རོགས་བྱས་ནས་ནམ་འཕང་བཅད་ཐུབ་ཡ་ཁག་པོ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་16གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཀྱི་ཉིན་གཉིས་པར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བྱང་ཆུབ་སེམས་དཔའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཨ་ནི། ཉན་ཐོས་སངས་རྒྱས་འགྲོ་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཟེར་ནས་རྒྱལ་སྲས་ཞེས་གསུངས་བཞག་རེད། བྱང་ཆུབ་སེམས་དཔའ་གཙོ་བོ་གསུང་གི་ཡོད་རེད། འོ་ད་ལན་གསུམ་པའི་ཁ་ཐུག་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ད་གིན་གོང་དུ་ཐོབ་ནས་ཡོད་བསྡད་པ་འདི་བས་གོང་ནས་གོང་དུ་འཕེལ་སོང་སྙམ་པ། དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་བའི་ཐོག་ནས་ད་བྱང་སྡོམ་བཟུང་བ་རེད། འོ་ད་སྡོམ་པ་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་བཅས་ཏེ་འདི་ཡི་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་རྗེས་སྤྱན་རས་གཟིགས་ཀྱི་བཀའ་དབང་གི་སྟ་གོན་བཅས་སྩལ་གནང་མཛད་པའི་རྗེས་སུ་དམིགས་བསལ་ལམ་སྟོན་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། དངོས་གནས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་སེམས་ལ་ཡ་བསམ་བློ་བཏང་ན་དཔེ་སྤྲོ་བ་སྐྱེ་ཡག་རེད་ཅིག་ད་ལོ་82སླེབས་སོང་། གང་ལྟར་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། ཨ་ནི་སྐབས་སུ་བབ་པ་བོད་གངས་ཅན་པ་དང་ང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད། ད་ངས་དངོས་དང་བརྒྱུད་པའི་སྒོ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་བསྒྲུབས་ཡོད། དེ་དང་ད་དེ་ནི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཡིན། ཨ་ནི་བོད་ཀྱི་ཆོས་རྒྱལ་ཆ་བཞག་ན་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་སྐབས་ནས་ང་ལས་འབྲེལ་ཡོད་པ་དེ་གསལ་པོ་ཆགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གོང་མ་དེའི་དེ་གི་ཞབས་འདེགས་བསྒྲུབས་ཡོད་བསམ་པ་ཞིག་བློ་ལ་དྲན་ཡོང་གི། ད་གི་མཁྱེན་སྲོལ་དེ་དེ་ཡིན་ད། དེ་ནས་ཕྱི་ཟླ་དང་པོའི་ཚེས་16གི་ཉིན་མོ་ད་རེས་ཉི་མ་གསུམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་གྲུབ་པའི་གསུང་ཆོས་ཉིན་མཐའ་མ་དེར་སོག་པོའི་བླ་མའི་དགེ་རྒན་བསྟན་འཛིན་འཇམ་དཔལ་ཆོས་ཀྱི་བཤེས་གཉེན་རིན་པོ་ཆེ་མཆོག་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ཇི་ལྟར་གསོལ་འདེབས་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ། གནས་མཆོག་རྡོ་རྗེ་གདན་འདིར་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་བདེན་བཞིའི་ཆོས་འཁོར་དང་ཤེར་སྙིང་གི་ཆོས་འཁོར་བསྐོར་བའི་ཆོས་འདི་ནི་དེང་སྐབས་ཨེ་ཤི་ཡ་གཙོ་བོར་གྱུར་པའི་འཛམ་གླིང་ཡོངས་ཀྱི་ནང་ལ་དར་ཁྱབ་ཆེན་པོ་བྱུང་བའི་ནང་པའི་ཆོས་དེ་མི་ཉམས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཆེན་པོ་ཧོར་གྱི་ཡུལ་དང་སོག་རིགས་མི་མང་རྣམས་ནི་ཆོས་དང་ལོ་རྒྱུས་ཀྱི་ཐོག་ནས་བོད་གངས་ཅན་ཞིང་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཐོག་རིམ་པ་དང་བླ་མ་དང་སློབ་མའི་འབྲེལ་བ་བཅས་ཆོས་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་ཞིག་ཡིན་ཅེས་བཀའ་གནང་བ་ལྟར། ད་རེས་སོག་རིགས་མི་མང་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ། སོག་རིགས་གླུ་གཞས་རོལ་ཚོགས་ཀྱིས་དམིགས་བསལ་བསྟོད་དབྱངས་ཀྱི་གླུ་གཞས་འབུལ་གནང་སྟེ། ད་རེས་ཉི་མ་གསུམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་དེ་ལེགས་པར་གྲུབ་ཡོད་པ་རེད། ཡང་དེའི་སྔོན་དུ་ཉེ་ཆར་ཕྱི་ཚེས་13གྱི་ཉིན་མོ་གནས་མཆོག་རྡོ་རྗེ་གདན་དུ་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་འདས་མཆོད་སྨོན་ལམ་སྐབས་15པའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐུགས་སྨོན་མཛད་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་རྡོ་རྗེ་གདན་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་བྲེལ་རྒྱ་ཆེའི་ཁྲོད་དུ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་བཅོམ་ལྡན་འདས་ཀྱིས་སྔར་སངས་རྒྱས་པའི་མཛད་པ་བཞེས་ཡུལ་བྱང་ཆུབ་ཤིང་གི་འོག་ཏུ་སྔ་འགྱུར་བསྟན་པའི་གསལ་བྱེད་མཁན་ཆེན་ཞིང་གཤེགས་འཇིགས་མེད་ཕུན་ཚོགས་འབྱུང་གནས་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་སྐབས་15པའི་ཚོགས་མགོན་ལ་ཆིབས་བསྒྱུར་བཀའ་དྲིན་སྩལ་གནང་སོང་། མཆོད་རྟེན་རིན་པོ་ཆེ་ཆིབས་བསྒྱུར་མཛད་མ་ཐག་སྔ་འགྱུར་རྙིང་མའི་བསྟན་པའི་གསལ་བྱེད་ཀཿཐོག་རྒྱལ་ཚབ་རིན་པོ་ཆེ་མཆོག་གིས་དབུས་མཁན་བླ་དགེ་འདུན་སེར་སྐྱ་མང་ཚོགས་ཀྱིས་མེ་ཏོག་བདུག་སྤོས་མར་མེ་ལ་སོགས་ཀྱི་མཆོད་པ་རྒྱ་ཆེའི་ཁྲོད་དུ་ཕེབས་བསུ་གཟབ་རྒྱས་ཞུས་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཆོད་རྟེན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐག་དང་ཐོག་གནས་གཟིགས་ལ་ཆིབས་བསྒྱུར་གནང་ནས་སྟོན་པ་རིན་པོ་ཆེའི་སྐུ་བརྙན་གྱི་སྐུ་མདུན་ལ་མར་མེ་ཞིག་ཞལ་ཁ་ཕྱེ་གནང་བ་དང་། དེའི་རྗེས་དགོངས་རྫོགས་ཀྱི་ཚོགས་མགོན་དུ་མར་མེ་ཅིག་ཡང་བསྐྱར་ཞལ་ཁ་ཕྱེ་གནང་སོང་། སྔ་འགྱུར་བསྟན་པའི་གསལ་བྱེད་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ནི་1933གྱི་ལོར་མགོ་ལོག་ཏུ་སྐུ་འཁྲུངས་ཤིང་། བོད་སར་རྒྱ་ནག་གི་བཙན་འཛུལ་ཡོད་མུས་ལ་མ་ལྟོས་པར་རྒྱ་གར་དང་ཕྱི་རྒྱལ་སོགས་ལ་ཕེབས། གོང་ས་མཆོག་ལ་མཇལ་འཕྲད་མཛད། དེ་ནས་བོད་ལ་ཕྱིར་ལོག་ཕེབས་ཏེ་གསེར་རྟ་བླ་རུང་ཆོས་སྒར་ཆེན་པོ་གསར་འཛུགས་གནང་སྟེ་མཛད་འཕྲིན་རྒྱ་ཆེ་མཛད་ཡོད་པ་དང་། 2004ལོར་དགོངས་པ་ཆོས་དབྱིངས་སུ་ཐིམ་པ་ནས་བཟུང་དད་ལྡན་སློབ་མ་རྣམས་ཀྱིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་དགོངས་རྫོགས་མཆོད་འབུལ་དེ་མཛད་ཀྱི་ཡོད་པ་དང་། སྐབས་བདུན་པའི་སྐབས་སུ་ཡང་གོང་ས་མཆོག་གིས་ཆིབས་བསྒྱུར་བྱུང་འདུག། དེ་རིང་ཆིབས་བསྒྱུར་སྐབས་ཀྱི་སྐོར་ལ་སྔ་འགྱུར་རྙིང་མའི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་གིས་ངོ་སྤྲོད་གནང་གསལ་ལ། ཁོང་རྣམ་པ་གཉིས་དམིགས་བསལ་གྱི་དེ་འདྲ་འབྲེལ་བ་ཅིག་ཡོད་པ་དང་། ད་གོང་ས་མཆོག་ནི་ང་རང་ཚོ་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་རེད། དེ་ག་ནང་བཞིན་ད་ང་ཚོ་བོད་ཁ་བ་གངས་ཅན་པའི་རྩ་བའི་བླ་མ་གཙུག་གི་ནོར་དེ་འདྲ་ཡིན་ཙང་། ད་འདི་ན་ཕེབས་པ་ཚང་མས་ཧ་ལས་པ་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཚང་མས་ད་གནམ་གཤིས་གྲང་མོ་ཅིག་དེ་འདྲ་ཡིན་ན་ཡང་འཚང་ཁ་ཤིག་ཤིག་ཅིག་ཞོགས་པ་ཆུ་ཚོད་5་པའི་སྒང་ནས་ཁོང་རྣམ་པ་འདིར་ཕེབས་ནས་བཞུགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་འཇིགས་མེད་ཕུན་ཚོགས་གང་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པའི་སླད་དུ་སྨོན་ཚིག་མོས་གུས་གླུ་དབྱངས་ཞེས་པ་ཞིག་ལྗགས་རྩོམ་མཛད་གནང་འདུག། དེའི་གཤམ་གྱི་ངོ་སྤྲོད་ནང་ལ། མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་མཆོག་གིས་སྐྱེ་བོ་ཁྲི་ཕྲག་མང་པོར་རྨད་བྱུང་ཐུགས་བསྐྱེད་འཕྲིན་ལས་བཟང་པོས་རིས་མེད་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་གནང་བ་དང་། རིས་མེད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཞབས་འདེགས་རླབས་པོ་ཆེ་མཛད་པ་སོགས་མཛད་བཟང་བསྐྱངས་གནང་ཡོད་པ་དང་། མཁན་པོ་མཆོག་གིས་མདོ་སྔགས་ཟབ་ཆོས་ཀྱི་གདམས་ངག་རྣམས་མི་བརྗེད་སྙིང་ལ་བཅངས་ཏེ་ཉམས་ལེན་ངོ་ལྐོག་མེད་པར་བརྩོན་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་སྟེ། ཞལ་སློབ་རྣམས་ཀྱི་སྐྱོ་གདུང་སེལ་བའི་སླད་དུ་གསོལ་འདེབས་སྨོན་ཚིག་དེ་སྩལ་གནང་ཡོད་པ་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་ཆེན་མཆོག་གི་དགོངས་རྫོགས་ལ་ཆིབས་བསྒྱུར་སྐབས་སུ་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་གིས་ཐུགས་ཚོར་ཆེན་པོས་བཀའ་གནང་བར། ང་རང་ཚོ་རྒྱལ་བ་རིན་པོ་ཆེ་ནས་འཁྱུག་ཙམ་དུ་ཕེབས་ན་ཅིག་རྡོ་རྗེ་རང་གི་ནང་དུ་བྱིན་རླབས་ཀྱི་མར་དྲོད་འདྲ་ཟིག་གང་གི་འདུག་ཟེར་དེ་འདྲའི་གི་ཚོར་བ་སྐྱེས། ད་ལྟ་བོད་དང་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་ཚོགས་ཀྱིས་བཅར་ཡོད་ས་གནས་མཆོག་རྡོ་རྗེ་གདན་དུ་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་ལས་ཆོས་སྒྲོན་གྱིས་གནས་ཚུལ་འབུལ་གྱི་ཡོད། བོད་ཀྱི་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཉེ་ཆར་བོད་ནས་ཨ་མི་རི་ཀའི་ནང་འབྱོར་ནས་ལོ་མང་གི་རྗེས་སུ་རང་གི་བཟའ་ཟླ་ནང་མི་ཚོ་དང་མཉམ་འཛོམས་བྱུང་ཡོད་པ་དང་། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་ནེན་སི་པེ་ལོ་སི་དང་མཇལ་འཕྲད་བྱུང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མེ་རི་ཀའི་ནང་གི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ལས་དམངས་གཙོ་ཚོགས་པ་གི་འགོ་ཁྲིད་དང་གྲོས་ཚོགས་འཐུས་མི་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་མཇལ་འཕྲད་ཀྱིས་ཕེབས་བསུ་གི་གཏམ་བཤད་གནང་ཡོད་པ་དང་། ལྷག་པར་དུ་ཨ་རིའི་ཆབ་སྲིད་མི་སྣ་ཚོ་དང་ལྕམ་མོ་རང་ལ་རྒྱབ་སྐྱོར་བ་ཚོར་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་དང་པོ་གི་ཚེས་14་ཉིན་ལ། ལྕམ་ནན་སི་ཕི་ལོ་སི་ཡིས་ཨ་མེ་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥི་རན་སི་སི་ཀོ་རུ་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་ཚོར་སྤྱི་ལོ་གསར་བའི་འཚམས་འདྲིའི་མཛད་སྒོ་ཞིག་སྐོང་ཚོགས་བྱས་ཡོད་པ་དང་། དེའི་སྟེང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དེ་ཉེ་ཆར་རང་ཨ་མེ་རི་ཀའི་ནང་དུ་བདེ་འབྱོར་བྱུང་ཡོད་པའི་དོན་གྲུབ་དབང་ཆེན་ལགས་གདན་འདྲེན་གྱི་ཐོག་ནས་ངོ་སྤྲོད་གནང་ཡོད་པ་རེད་འདུག། His name is Dondup Wangchen. He has escaped from Tibet in a very courageous way. He was arrested because he made a film. ལྕམ་ནན་སི་ཕི་ལོ་སི་ཡིས་བརྗོད་རྒྱུར། དོན་གྲུབ་དབང་ཆེན་ལགས་ཀྱིས་རང་དབང་དང་འབྲེལ་བའི་གློག་བརྙན་ཞིག་བཟོ་སྐྲུན་བྱས་པ་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཅིང་། ཕྱིས་སུ་གློད་གྲོལ་ཐོབ་པ་དང་ཉེ་ཆར་རང་ཉེན་ཁ་མང་པོའི་བར་ནས་ཨ་མི་རི་ཀ་གི་ནང་བཙན་བྱོལ་དུ་འབྱོར་ཡོད་ཅེས་ངོ་སྤྲོད་གནང་སྐབས། དེ་གར་ཡོད་པའི་ལྕམ་ནན་སི་ཕི་ལོ་སི་ལ་རྒྱབ་སྐྱོར་བ་དེ་གྲོང་ཁྱེར་སྤྱི་ཁྱབ་དང་ས་གནས་འཐུས་མི། ལས་བྱེད་པ། མི་མང་བཅས་ཀྱིས་དགའ་བསུ་ཆེན་པོ་བྱས་སོང་། བོད་ཀྱི་ཆེད་དུ་གློག་བརྙན་ལྷན་ཚོགས་ཞེས་པ་ཡིས་ལྕམ་ནན་སི་ཕི་ལོ་སི་མཆོག་མཛད་སྒོའི་ཟུར་དུ་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ནང་མི་ཚོ་ལ་མཇལ་འཕྲད་གནང་ཡོད་པ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་ཀྱང་བོད་ནང་གི་ད་ལྟའི་དཀའ་གནད་སོགས་ཡར་ཞུ་བྱས་ཡོད་པ་འགྲེལ་བརྗོད་གནང་སོང་། འདི་ནི་ཕྱི་ལོ་2017་ལོའི་ཕྱི་ཟླ་12་ཀྱི་ཚེས་25་གི་ཉིན་ལ་ཨ་མེ་རི་ཀར་བཙན་བྱོལ་དུ་འབྱོར་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་མེ་རི་ཀའི་བོད་དོན་རྒྱབ་སྐྱོར་བ་དང་གྲོས་ཚོགས་འཐུས་མི་ལ་ཡོངས་གྲགས་ཀྱིས་མཇལ་འཕྲད་གནང་བ་ཐོག་མ་གྱུར་ཡོད་པ་རེད། ཡང་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་ཀྱང་འབྱུང་འགྱུར་དོན་གྲུབ་དབང་ཆེན་ལགས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ་ཨ་རིའི་གྲོས་ཚོགས་སུ་བོད་དོན་སྙན་ཞུ་བྱེད་པ་ལ་སྐུལ་མ་གནང་ཡོད་པ་འབྲེལ་ཡོད་མི་སྣ་ཚོས་ངོ་སྤྲོད་གནང་སོང་། གཞན་ཡང་ལྕམ་ནན་སི་ཕི་ལོ་སི་ནི་ཉེ་ཆར་དོན་གྲུབ་དབང་ཆེན་ཨ་རིའི་ནང་བདེ་འབྱོར་བྱུང་ཡོད་པ་གི་གནས་ཚུལ་ཐོན་པའི་སྐབས། རང་གི་དྲ་ཚིགས་ཀྱི་ངོས་སུ་ཡོངས་གྲགས་ཀྱི་ཐོག་ནས་དོན་གྲུབ་དབང་ཆེན་ལགས་ཨ་རིའི་ནང་འབྱོར་བ་ལ་རྟེན་འབྲེལ་ཞུ་མཁན་ཐོག་མ་གི་གྲས་ཡིན་པ་རེད། དོན་གྲུབ་དབང་ཆེན་ལགས་ནི་བོད་ནང་གི་བོད་མིའི་མངོན་འདོད་ངོ་མ་ཅི་ཡིན་དང་དཀའ་ངལ་གང་ཡོད་པ་སོགས་བཅར་འདྲིའི་ལམ་ནས་ཕྱི་ལོ་2008་ཀྱི་ལོ་ལ་ཕྱོགས་སྒྲིག་བྱས་ཏེ་བཟོས་པའི་འཇིགས་བྲལ་དངོས་བྱུང་གློག་བརྙན་བཟོ་མཁན་གཙོ་བོའི་གྲས་ཡིན། ཕྱི་ལོ་2008་ལོར་གློག་བརྙན་དེ་བཟོ་བཞིན་པའི་སྐབས་ཀྱི་ཕྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་གི་ཐོག་ནས་ཟིང་འཁྲུག་སློང་བ་ལ་བརྒྱུད་སྐུར་བྱས་པའི་ནག་ཉེས་བཙུགས་ཏེ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཟི་ལིང་གི་བཙོན་ཁང་ཞིག་ཏུ་ངལ་རྩོལ་བསྒྱུར་བཀོད་བཏང་མྱོང་། སྤྱི་ལོ་2014་ལོའི་ཕྱི་ཟླ་6་པ་གི་ནང་དུ་གློད་གྲོལ་བཏང་ན་ཡང་དོན་གྲུབ་དབང་ཆེན་ལགས་ཀྱི་ཆབ་སྲིད་ཀྱི་ཁེ་དབང་ལོ་3་ལ་འཕྲོག་པའི་འགྲོ་སྐྱོད་རང་དབང་མེད་པའི་གནས་ཚུལ་ཐོན་མྱོང་བ་རེད། བྲོས་བྱོལ་དང་གབ་གཡོལ་ལ་སོགས་པའི་ཉེན་ཁ་མང་པོ་བརྒྱུད་དེ་མཐར་ཨ་མེ་རི་ཁར་འབྱོར་ཡོད་པའི་དོན་གྲུབ་དབང་ཆེན་ལགས་ཀྱིས་ཀྱང་མི་རིང་བར་ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་ཤིག་འཚོགས་འཆར་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་བཙོན་ཁང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་སོགས་ངོ་སྤྲོད་ཞུ་འཆར་ཡོད་པ་རེད་འདུག། ཕྱི་ལོ་2018་ཀྱི་ལོ་འགོར་བོད་མདོ་སྨད་གཙོས་དགོན་པ་ལ་སྐྱེས་ཕོ་6000་ལྷག་ཙམ་ཞིག་གིས་རང་གི་རྩ་བའི་བླ་མའི་ཐུགས་དགོངས་སྒྲུབ་ཆེད་ཆང་རག་དང་རྒྱན་རྩེད་སྤོང་རྒྱུའི་དམ་བཅའ་བཞག་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གནས་ཚུལ་ཐོན་པར་གཞིགས་ན། ཟླ་བ་དང་པོའི་ནང་གཙོས་ཀྱི་ཚོ་པ་21གི་དུད་ཚང་1000ལྷག་གི་ལོ་16ནས་60བར་ཡིན་པའི་སྐྱེས་པ་ཁྱོ་ག་6000ཙམ་གྱིས་གཙོས་དགའ་ལྡན་ཆོས་གླིང་དགོན་པའི་འདུ་ཁང་གི་རྟེན་ཁྲིའི་མདུན་དུ་ཐ་མག་དང་ཆང་རག་ཤོག་སྦག་རྒྱན་རྩེད་རིགས་སྤོང་རྒྱུ་ཁས་ལེན་དམ་བཅའ་བཞག་ཡོད་འདུག 2017ལོར་གཙོས་དགའ་ལྡན་ཆོས་གླིང་གི་བསེ་ཚང་བློ་བཟང་དཔལ་ལྡན་རིན་པོ་ཆེ་མཆོག་དགུང་གྲངས་80ར་ཕེབས་པའི་གྱ་སྟོན་སྐབས། མང་ཚོགས་ལ་སྤྲོ་སྐྱིད་བཏང་སྐབས་ཆང་རག་དང་རྒྱན་རྩེད་སོགས་བག་མེད་ལོངས་སྤྱོད་བྱེད་རྒྱུ་མེད་པའི་བཀའ་སློབ་གནང་བ་ལྟར། ཐུགས་དགོངས་འགྲུབ་པ་ཞིག་ཆགས་ཡོད་པ་དང་། བོད་པའི་སྲོལ་རྒྱུན་སྤྱི་ཚོགས་ཀྱི་གྲུབ་ཆ་གལ་ཆེན་གཉིས་ཏེ། ཡུལ་དགོན་གཉིས་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དང་། ལྷག་པར་དུ་ཕན་ཚུན་བར་ཡིད་ཆེས་མཚོན་པའི་ཁས་ལེན་དམ་བཅའ་ཞིག་ཆགས་ཡོད་ཅིང་། གཙོས་གྲོང་ཁྱེར་ནི་དེང་སྐབས་རྒྱ་ནག་གཞུང་གི་ཀན་སུའུ་ཞིང་ཆེན་གྱི་ལྷོ་ཕྱོགས་སུ་ཆགས་ཡོད་པ་དང་། དེ་ནི་གཙོས་གྲོང་རྡལ་ནས་རིམ་བཞིན་འཛུགས་སྐྲུན་བྱས་ཏེ་གཙོས་གྲོང་ཁྱེར་དུ་གྱུར་བ་དང་། སྤྱི་ལོ་1956ལོ་ནས་བཟུང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ལྟེ་གནས་སུ་གྱུར་ཡོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་པེ་ལི་སི་ཐན་གྱི་སྐྱབས་བཅོལ་བ་ཚོ་ལ་འགྲོ་བ་མིའི་ཕན་བདེའི་རོགས་སྐྱོབ་གནང་མཁན་ལས་ཁུངས་འདི་ལ་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་སྐྱོན་བརྗོད་གནང་བ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཀྱང་སྐྱོབ་གསོ་ལས་ཁུངས་འདི་ལ་རོགས་དངུལ་ཞལ་འདེབས་མཚམས་འཇོག་བྱེད་རྒྱུའི་སྡིགས་སྐུལ་བྱས་པའི་རྐྱེན་གྱིས། འབྱུང་འགྱུར་པེ་ལི་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་5ལྷག་ཙམ་ཞིག་ལ་དཀའ་ངལ་ཆེན་པོ་འཕྲད་སྲིད་པའི་ཉེན་ཁར་གྱར་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་ས་ལམ་འདི་བཞིན་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་གྱི་ཐག་གཅོད་གསལ་བསྒྲགས་གནང་བ་འདི་ལ་པེ་ལི་སི་ཐན་པ་ཚོས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། ཨ་མི་རི་ཀའི་ཐག་གཅོད་འདི་ཡིས་པེ་ལི་སི་ཐན་པ་ཚོ་དང་ཨི་སི་རལ་གྱི་དབར་ལ་འབྱུང་འགྱུར་ཞི་བའི་གྲོས་མོལ་གང་འདྲ་ཞིག་ལ་ཡང་ཨ་མི་རི་ཀས་བར་ཞུགས་ཐེ་གཏོགས་དྲང་བདེན་ཞིག་ནམ་ཡང་བྱེད་ཐུབ་ཀྱི་མེད་པ་དེ་མངོན་གསལ་ཆགས་ཡོད་ཅེས་བརྗོད་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་པེ་ལི་སི་ཐན་གྱི་དབུ་ཁྲིད་མེག་མུད་ཨ་བྷཱས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་པེ་ལི་སི་ཐན་བ་ཚོས་ཞི་བའི་གྲོས་མོལ་ཁག་ལ་མོས་མཐུན་བྱེད་ཀྱི་མི་འདུག་ཅེས་གསུངས་པ་འདི་ནི་ཁོང་རང་ངོ་ཚ་དགོས་པའི་ཧམ་བཤད་ཅིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། སྐུ་ཞབས་ཨ་བྷཱས་ཀྱིས་པེ་ལི་སི་ཐན་བཅིངས་འགྲོལ་སྒྲིག་འཛུགས་ཀྱི་དབུས་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ། པེ་ལི་སི་ཐན་བ་ཚོས་ཨ་མི་རི་ཀ་ཞི་བདེའི་གྲོས་མོལ་གྱི་ནང་ལ་བར་ཞུགས་གྲོས་སྒྲིག་པར་ངོས་འཛིན་བྱེད་ཀྱི་མེད་ཅེས་གསལ་བསྒྲགས་བྱས་ཡོད་པ་རེད། نقدر نقول لا لمين ما كان. ང་ཚོའི་མི་མང་དང་མ་འོངས་མདུན་ལམ་དང་འབྲེལ་བ་ཡོད་པའི་གནད་དོན་ཁག་ལ་ང་ཚོས་སུ་ཞིག་ལ་ཡང་མོས་མཐུན་མེད་ཅེས་བརྗོད་ཆོག་གི་རེད། ད་རེས་ཊམ་དང་གཞན་ཁག་གི་གྲོས་གཞི་དེ་དག་ལ་ང་ཚོས་མོས་མཐུན་བྱེད་ཀྱི་མེད། لا وألف لا. འོན་ཀྱང་སྐུ་ཞབས་མེག་མུད་ཨ་བྷཱས་ཀྱིས་ཨ་མི་རི་ཀས་འགོ་ཁྲིད་ཐེ་གཏོགས་མེད་པའི་རྒྱལ་སྤྱིའི་ཞི་བདེའི་གྲོས་མོལ་ཞིག་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། པེ་ལི་སི་ཐན་བ་ཚོས་གྲོང་ཁྱེར་ཇེ་རུ་ས་ལམ་འདི་བཞིན་མ་འོངས་པར་པེ་ལི་སི་ཐན་གྱི་རང་བཙན་ལྡན་པའི་རྒྱལ་ཁབ་ཞིག་གི་རྒྱལ་སར་ངོས་འཛིན་བྱེད་རྒྱུར་འཐབ་རྩོད་བྱེད་བཞིན་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་གྲོང་ཁྱེར་ཇེ་རུ་ས་ལམ་འདི་བཞིན་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་གྱི་ཐག་གཅོད་འདིའི་ཁར་ད་དུང་ཡང་། གལ་སྲིད་པེ་ལི་སི་ཐན་བ་ཚོས་ཞི་བའི་གྲོས་མོལ་གྱི་ནང་ལ་ཕྱིར་ལོག་མ་བྱས་ཚེ། ཨ་མི་རི་ཀས་པེ་ལི་སི་ཐན་གྱི་སྐྱབས་བཅོལ་བ་ཚོ་ལ་ཨ་སྒོར་ས་ཡ་མང་པོའི་རོགས་དངུལ་དེ་དག་མཚམས་འཇོག་བྱེད་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཚོགས་ཀྱི་ནང་ལ་སྐུ་ཚབ་པ་ནི་ཀི་ཧེ་ལི་གིས་སྲིད་འཛིན་གྱི་དགོངས་ཚུལ་དེ་དག་གསལ་བཤད་བྱས་གསལ། ངའི་བསམ་ཚུལ་བྱས་ན། སྲིད་འཛིན་གྱི་གསུང་དོན་གཙོ་བོ་དེ་ནི། གལ་སྲིད་པེ་ལི་སི་ཐན་བ་ཚོས་ཞི་བའི་གྲོས་མོལ་གྱི་ནང་ལ་ཕྱིར་ལོག་མ་བྱས་ཚེ། རོགས་རམ་དངུལ་འཕར་མ་སྤྲོད་རྒྱུ་མིན་པའམ། ཡང་ན་རོགས་དངུལ་མཚམས་འཇོག་བྱེད་ཀྱི་ཡིན་གསུང་གི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་ཁུངས་འདིའི་མགྲིན་ཚབ་པ་ཁྲིས་གུ་ནེས་ཀྱིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། ཨ་མི་རི་ཀས་པེ་ལི་སི་ཐན་བ་ཚོར་སྐྱོབ་གསོ་རོགས་རམ་དེ་དག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་དེ་ད་ལྟ་གནང་རྒྱུར་བསྡད་ཡོད་པ་རེད། འོན་ཀྱང་ཁོང་གིས་གསུངས་དོན་བྱས་ན། གལ་སྲིད་ཨ་མི་རི་ཀས་དེ་ལྟར་བྱས་ཚེ། ཇོར་ཌན་དང་སི་རི་ཡ། ནུབ་མཚོ་ཁ་དང་གྷ་ཛ་ལུང་གཤོང་བཅས་ཀྱི་ནང་ལ་གནས་སྡོད་པེ་ལི་སི་ཐན་བ་མི་མང་སྐྱབས་བཅོལ་བ་ས་ཡ་5ལྷག་ཙམ་ཞིག་ལ་གནོད་སྐྱོན་གྱི་དཀའ་ངལ་ཆེན་པོ་འཕྲད་སྲིད་པའི་ཉེན་ཁ་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས། རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་ཁུངས་འདི་ནི་པེ་ལི་སི་ཐན་གྱི་སྐྱབས་བཅོལ་བའི་དཀའ་ངལ་དེ་ཇེ་ཆེར་གཏོང་མཁན་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ནེ་ཐན་ཡ་ཧུ་ཡིས་བརྗོད་དོན། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་སྒྲིག་འཛུགས་འདི་ཡིས་པེ་ལི་སི་ཐན་གྱི་སྐྱབས་བཅོལ་བའི་དཀའ་རྙོག་དེ་ཡུན་གནས་ཡོང་ཐབས་བྱེད་པ་དང་། སྐྱབས་བཅོལ་བ་རང་ཡུལ་དུ་ཕྱིར་ལོག་གི་ཐོབ་ཐང་ཟེར་བ་དེ་རྒྱུན་འཁྱོངས་བྱས་ནས། ཨི་སི་རལ་གྱི་རྒྱལ་ཁབ་དེ་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་ཙང་། སྒྲིག་འཛུགས་དེ་མེད་པ་བཟོ་དགོས་ཀྱི་རེད། འོན་ཀྱང་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ཁྲིས་གུ་ནེས་ཀྱིས། རྒྱལ་ཚོགས་ཀྱི་སྐྱོབ་གསོ་སྒྲིག་འཛུགས་འདི་ཡིས་པེ་ལི་སི་ཐན་བའི་སློབ་ཕྲུག་ན་གཞོན་ས་ཡ་1མིན་ཙམ་ཞིག་ལ་ཉིན་ལྟར་ཤེས་ཡོན་སློབ་གསོའི་མཐུན་རྐྱེན་གྱི་རོགས་རམ་བྱེད་བཞིན་པ་སོགས་ཐེ་བའི་དངོས་ཡོད་གནས་ཚུལ་དེ་དག་ལ་བསམ་ཞིབ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀ་དང་ཁེ་ན་ཌ་ཡུལ་གཉིས་ཀྱི་གྲོང་ཁྱེར་ཝེན་ཀོ་ཝར་དུ། བྱང་ཀོ་རི་ཡར་ཡུལ་དེའི་རྡུལ་ཕྲན་མཚོན་ཆ་འཛུགས་སྐྲུན་གྱི་ལས་གཞི་དེ་མཚམས་འཇོག་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་སུ་དམིགས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་དང་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་ཁྲི་སི་ཊི་ཡ་ཧྥ་རི་ལན་རྣམ་གཉིས་ཀྱིས་ཚོགས་འདུ་འདིའི་ཆེད་དུ་ལྷོ་ཀོ་རི་ཡ་ཐེ་བའི་རྒྱལ་ཁབ་20ཙམ་གྱི་གཞུང་འབྲེལ་མི་སྣ་ཁག་མགྲོན་འབོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱི་འབྲེལ་ལས་དོན་བློན་ཆེན་སྐུ་ཞབས་ཁང་ཀུང་ཝ་ཡིས་བརྗོད་དོན། I'm very happy to be here at this very དུས་ཚོད་གལ་ཆེན་འདིའི་ཐོག་ལ་ངོས་རང་དགའ་ཚོར་ཆེན་པོ་བྱུང་། ཨ་མི་རི་ཀ་དང་ཁེ་ན་ཌ་ཡུལ་གཉིས་ཀྱི་ཚོགས་འདུ་དེ་སྐོང་ཚོགས་གནང་བར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ཚོད་ལྟ་དེ་དག་མཚམས་འཇོག་བྱེད་དགོས་གསུངས་ཡོད་ཀྱང་། བྱང་ཀོ་རི་ཡས་རྒྱལ་ཚོགས་ཀྱི་གྲོས་ཆོད་དེ་དག་ལ་རྩིས་མེད་ཕྱོགས་འགལ་བྱས་པའི་རྐྱེན་གྱིས། རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་གསར་པ་ཁག་ཅིག་འཕར་སྣོན་བཀོད་འདོམས་གནང་ཡོད་པ་རེད། སྔ་ལོའི་ཕྱི་ཟླ་11པའི་ནང་ལ་བྱང་ཀོ་རི་ཡས་གླིང་ཕྲན་ཕན་ཚུན་འགྲན་གཏོང་གི་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་ཞིག་བྱས་པའི་རྗེས་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཕན་ཚུན་གྱི་བར་ལ་ཤིན་ཏུ་ངར་ཐལ་ཆེ་བའི་ཁ་རྩོད་དྲག་པོ་བྱུང་བའི་རྐྱེན་གྱིས། ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ཇེ་ཆེར་ཕྱིན་ཏེ། ཛ་དྲག་གནས་སྟངས་ཤིག་ཆགས་པའི་རྗེས་སུ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀ་དང་ཁེ་ན་ཌ་ཡུལ་གཉིས་ཀྱིས་གོང་ཞུས་ཚོགས་འདུ་དེ་སྐོང་ཚོགས་གནང་ཡོད་པ་རེད། ཁ་སང་ཁེ་ན་ཌའི་གྲོང་ཁྱེར་ཝན་ཁ་ཝུར་དུ་དམིགས་བསལ་ཚོགས་འདུ་འདིའི་ནང་ལ་རྒྱ་ནག་དང་ར་ཤི་ཡ་ཡུལ་གཉིས་མགྲོན་འབོད་གནང་མེད་པ་རེད། འོན་ཀྱང་ཁ་སང་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་འདི་དག་ནི། དེ་སྔ་ཕྱི་ལོ་1950ནས་53གྱི་བར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་བར་དམག་འཁྲུག་འདིའི་སྐབས་སུ་ལྷོ་ཀོ་རི་ཡའི་ཕྱོགས་སུ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་དེ་དག་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།